རྒན་ལགས་ཀྱིས་ད་ལྟ་སོ་སོ་སྒེར་གྱི་ངོས་ནས་རྩོམ་སྒྲིག་བྱས་པའི་དཔེ་དེབ་དང་ང་རང་གི་དཔེ་དེབ་ཡག་ཤོས་དེ་ཡིན་བསམ་གྱི་དཔེ་དེབ་ཅིག་དཔེ་བཞག་ན་ག་གི་ཡིན་ན། ད་ཡག་ཤོས་དེ་ད་ལྟ་འདོན་རྒྱུ་རེད། ང་རང་གི་ད་སེམས་ནང་ལ་ཆ་བཞག་པ་ད་ལྟ་བར་དུ་དེབ་མང་པོ་རྩོམ་སྒྲིག་བྱས་པ་རེད། ད་རྩོམ་སྒྲིག་བྱས་པའི་དེབ་ཆ་ཚང་བསྡོམས་པ་ཡིན་ན་ཕལ་ཆེར་དེབ་300 400་དེ་འདྲ་ཞིག་ཡོད་ཀྱི་རེད། ཨ་ལོ། དེའི་ནང་ལོགས་ནས་ད་སོ་སོ་རང་གིས་བརྩམས་པའི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དེབ་12 13་ཅིག་ཡོད་རེད། ད་དེ་ཚོ་ད་ཚུར་བསྡུར་བ་ཡིན་པ་ཡིན་ན་ད་ལྟ་ཐོན་ལ་ཉེ་བའི་དེབ་དེ་ཚོའི་ནང་ལོགས་ལ་ད་སོ་སོའི་ག་རེ་ཟེར་རེད། ད་འདོད་བློ་ཁེངས་ཤོས་ཀྱི་དེབ་དེ་ཆགས་ཏེ། ད་འདི་ནང་ལ་ག་རེ་ཡོད་རེད་ཟེར་ལབ་ཡིན་ན། 2012་དུ་བ་ཅིག་ནས་ཐོག་མར་ལས་གཞི་འགོ་བཙུགས། ད་ལས་གཞི་ད་དངོས་སུ་འབད་བརྩོན་བྱས་གྲུབ་སྟེ་2015་དུ་བ་ནས་འགོ་བཙུགས་ནས་ད་ད་ལྟ་འགྲོ་བཞིན་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་གསར་གཏོད་གནང་བའི་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་ཨ་ནི་གསུང་འབུམ་དང་རྣམ་ཐར་ཕྱོགས་སྒྲིག་བྱེད་ཀྱི་ཡོད་རེད། དེའི་ནང་ལ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལམ་སྟོན་གཞིར་བཞག་བྱས་ནས་ཨ་ནི་དཔལ་ནཱ་ལེནྡྲའི་པཎ་གྲུབ་17་གྱི་རྣམ་ཐར་རྒྱས་པོ་ཕྱོགས་གཅིག་ལ་ཡོད་པ་དེ་འདྲ་མི་འདུག་དེ་རྒྱས་པོ་ཅིག་དགོས་ཀྱི་འདུག་ཕྱོགས་སྒྲིག་བྱེད་དགོས་རེད་ཅེས་ལམ་སྟོན་བཀའ་སློབ་ཕེབས་པ་རེད། དེ་བྱས་ནས་ད་དེའི་ནང་ལ་ད་ལྟ་བར་དུ་ང་ཚོ་ལོ་13་ད་ལྟ་བར་དུ་ཕྱིན་པ་རེད། 2012་ནས་འགོ་བཙུགས་པ་དབང་དུ་བཏང་བ་ཡིན་ན། ཞིབ་འཇུག་བྱེད་པའི་སྐབས་ལ་དཀའ་ངལ་མང་ཤོས་ཤིག་ག་རེ་རེད། དཀའ་ངལ་མང་ཤོས་ཅིག་དེ་རེད་ད། ཁག་གཉིས་སུ་རེད། གཅིག་དེ་དཔྱད་གཞིའི་ཡིག་ཆ་དཔེ་དཀོན་པོ། དེ་ཡིན་དུས་དེབ་ཧ་ཅང་གི་མང་པོ་ཀློག་དགོས་ཡ་ཅིག་ཆགས་ཀྱི་འདུག་དཔེར་ན་ཆ་བཞག་པ་ན་ད་གོང་ནས་ཞུས་པ་ནང་བཞིན་རེད། པཎ་གྲུབ་17་གྱི་རྣམ་ཐར་དང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལོ་རྒྱུས་ཕལ་ཆེར་དེབ་12་ཙམ་ཞིག་བསྡོམས་ནས། དེའི་ནང་ལོགས་ལ་དཔྱད་གཞིའི་ཡིག་ཆ་ཁོ་རང་ཚུར་ལུང་དྲངས་པ་ཁོ་རང་དེབ་2500་ལྷག་ཙམ་ཡོད་རེད། ད་བྱེད་དུས་སྔོན་ལ་དེབ་ཀློག་ནས་ཡིག་ཆ་དཔྱད་གཞི་ཡིག་ཆ་རག་པ་ཁོ་རང་2500་ཡིན་དུས་དཔེ་ཀློག་ནས་དཔྱད་གཞི་ཡིག་ཆ་མ་རག་པ་དེ་ལས་མང་ང་ཡོད་རེད།